ཨ་ནི་ཁྱོད་ཚོ་དེ་གྱིས་ལ་འཛིན་གྲྭ་ཚོགས་ཡོང་མཁན་དེ་འདྲ་ཡོད་མ་ར། ཨ་ལ་ཡ་ཡ། དེ་ཡུལ་ལ་ག་རེ་ཟ། ཁྱོད་ཚོ་འཛིན་གྲྭ་ཚོགས་ཡོང་མཁན་དེ་འདྲ་ཡོད་མ་ར། དེ་མ་དུས་ཚོད་སྟོང་པ་ར། ཡ་ཡ། ད་དེ་ནས་ང་རང་ངོ་སྤྲོད་ཅིག་བྱས་ན་ངས་བྱས་བཞག་ར། ཁྱོད་རང་ངོ་སྤྲོད་བྱས་ན་ཡག་པོ་རེད་ད་བས། ཅིག་མིན་པས། ཁྱོད་རང་ཚོགས་གཙོ་ར་ཏོག་ཙམ་སོ་སོ་ལོ་ཆུང་ཆུང་རེད། སྦྱོང་བརྡར་ཏོག་ཙམ་བྱེད་དགོས་ར། སྐད་ཆ་བཤད་ད་དེ་འདྲའི་ཐོག་ལ། གཞོན་ནུ་ཚོགས་པ་ངོས་ནས་ནི་བོད་ཀྱི་སྐད་ཡིག་ཉིན་མོ་དང་ནི་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ཐོག་ལ་ནི་རྒན་རབ་བརྟན་ལགས་ཀྱིས་ནི་གཏམ་བཤད་ཅིག་གནང་རེད། དེ་རིང་འོ་འདི་ནི་དེ་རིང་ང་ཚོ་འཛོམས་པའི་གི་རྒྱུ་མཚན་དེ་འདི་རེད། ནི་ཨ་ནི་དེ་ལ་ཐོག་མ་དེ་ལ་ནི་རྒན་རབ་བརྟན་ལགས་ཁོ་རང་ངོ་སྤྲོད་ཞིག་གནང་རོགས་གནང་། ཨ་ནི་ད་བྷོ་རོ་ཌ་ས་གནས་མཐོ་སློབ་ལ་ཡོད་པའི་ད་ང་ཚོ་བོད་ཀྱི་སློབ་ཕྲུག་ཚང་མ་ལ་ཐོག་མར་ཨ་ནི་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། དེ་ནས་ངའི་མིང་ལ་ཨ་ནི་ཐུབ་བསྟན་རབ་བརྟན་ཡིན། དེ་ནས་ང་བོད་ནས་སླེབས་རྒྱུ་ཅིག་ཡིན། ཨ་ནི་2006ལ་རྒྱ་གར་ལ་སླེབས་བྱས། དེ་ནས་2017བར་དུ་ཨ་ནི་སེ་ར་ལ་ཨ་ནི་ནང་ཆོས་དང་ད་བོད་ཀྱི་རིག་གནས་དེ་འདྲའི་ཐོག་ལ་སློབ་སྦྱོང་བྱས་བསྡད་པ་ཡིན། དེ་ནས་2017ནས་2022ཚ་བར་དུ་ང་བོད་ཀྱི་གཏན་ལ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་རྩོམ་རིག་གི་ཐོག་ལ་ཨ་ནི་BA དང་མ་སི་ཊར་དུ་བྱས་པ་ཡིན། དེ་ནས་དེ་ཚར་བའི་གཞུག་ལ་དེ་ནས་ང་སྦེལ་ཀོབ་ལ་ཡར་ཡོང་བྱས། ཨ་ནི་ང་རང་སྒེར་གྱི་ད་བོད་ཀྱི་སྐད་ཡིག་དང་རིག་གནས་ཐོག་ལ་ལས་ཀ་བྱེད་ས་གི་རབ་བརྟན་རིག་གནས་ཁང་ཟེར་ཅིག་ཨ་ནི་གསར་འཛུགས་བྱས་ནས་ད་ལྟ་དེའི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། མཉམ་དུ་ཨ་ནི་ཚོང་དང་ཅིག་དེ་འདྲའི་ཐོག་ལ་ཡང་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་དེ་ང་རང་ད་ཤེས་ཡོན་དང་འབྲེལ་བའི་དེ་བྱས། དེ་ནས་ད་སྤྱི་བཏང་སྤྱི་ཚོགས་ཀྱི་ལས་ཀ་འདྲ་པོ་ཆ་བཞག་པ་ཡིན་ན། ང་གཏན་ལ་མ་མཐོ་རིམ་སློབ་གཉེར་ཁང་ལ་བསྡད་པའི་སྐབས་ལ་ངས་སློབ་གཉེར་ལྷན་ཚོགས་ཀྱི་དྲུང་ཆེ་གི་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་གྱི་ང་ཚོ་ཁམས་པའི་སྨྱུག་ཚོགས་ལབ་ཡས་ཅིག་ཡོད་རེད། ཨ་ནི་ད་ཁམས་ཕྱོགས་ཀྱི་རྩོམ་པ་པོ་མང་པོ་མཉམ་དུ་ཡོང་མཁན་གྱི་ཚོགས་པ་ཅིག་ཡོད་རེད། དེ་གི་ཨ་ནི་དྲུང་ཆེ་གི་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་གྱི་དེ་ནས་2013ལོ་ནས་བྱས་ནས་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་བའི་ཚོགས་པ་ཅིག་ང་ཚོ་སྐད་ཡིག་རང་གི་ཐོག་ལས་ཀ་བྱེད་མཁན་གྱི་ཚོགས་པ་ཅིག་ཨ་ནི་བཙུགས་ཀྱི། ད་དེ་ཐོག་མར་གསར་འཛུགས་བྱེད་མཁན་དང་ཨ་ནི་རྒྱུན་ལས་ཚོགས་གཙོ་གི་ད་འགན་ཐོག་མ་གསུམ་ཚར་གི་ཡ། ཨ་ནི་དེ་འདྲ་ཡིན། དེ་2024ལོ་ནས་ང་ཕ་གི་སྦེལ་ཀོབ་ལ་སླེབས་ཚར་བའི་གཞུག་ལ་ཨ་ནི་ང་ཕ་གི་ད་སྦེལ་ཀོབ་ས་གནས་ཀྱི་ཚོགས་གཙོ། ད་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གི་ཨ་ནི་ལས་ཀ་བྱས་ནས་ད་འདུག་སེ་བྱས་ནས་ངས་ངོ་སྤྲོད་ཞུ་ཡ་ཡིན། ད་དེ་ནས་དེ་རིང་གཏམ་བཤད་འགོ་འཛུགས་མ་བྱས་པའི་སྔོན་ལ། ད་དེ་རིང་ང་ཚོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་གཟའ་ལྷག་དཀར་གྱི་ཉིན་མོ་བྱས། ཨ་ནི་ད་ག་ནང་བཞིན་ད་སྐུ་གཟུགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ད་ང་ཚོ་ཕྱི་ལོ་1900ཨ་ནི་89ཟླ་བ་དང་པོའི་ཚེས་28ད་ཞོགས་པ་ལ་འདུག་སེ་བྱས་ནས་སྐུ་གཤེགས་པ་རེད། ད་སྐུ་གཤེགས་རྐྱེན་དེ་ཡང་ག་རེ་ཟེར་ན། རྒྱ་ནག་གཞུང་གིས་ད་ཕལ་ཆེར་དུག་བཀྲོངས་པ་དང་དེ་འདྲའི་དང་འབྲེལ་བ་ཡོད་པའི་དོགས་གཞི་ཅིག་འོག་ལ་ཨ་ནི་སྐུ་གཤེགས་པ་རེད་མ་གཏོགས། ཡང་ཅིག་ག་ལབ་དགོས་རེད། ང་ཚོ་བདེ་བོ་ཐང་པོ་བྱས་ནས་ཨ་ནི་སྐུ་གཤེགས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཧ་ཅང་གི་གློ་བུར་དུ་སྐུ་གཤེགས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ནམ་ཞག་རྒྱུན་ལྡན་ཡིན་པ་ཡིན་ན། སྐུ་གཟུགས་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ན། སྐུ་གཟུགས་སྤྱིར་བཏང་གི་སྐུ་ཤ་དེ་ཚོ་ཏོག་ཙམ་ཚོམ་པོ་དང་སྐུ་ཤ་རྒྱགས་པ་ཡོད་རེད། དེ་ཡིན་པ་ཡིན་ན་ཡང་སྤྱིར་བཏང་གཟུགས་པོ་བརྟག་དཔྱད་དང་དེ་འདྲའི་ཐོག་ནས་ཞུས་པ་ཡིན་ན། ཁོང་བོད་ལ་མ་ཕེབས་པའི་སྔོན་ལ་ཨ་ནི་པེ་ཅིན་ནས་འདུག་སེ་བརྟག་དཔྱད་བྱེད་དུས་དཔེ་སྐུ་གཟུགས་གནས་སྟངས་དཔེ་ཡག་པོ་ཡོད་པ་གི་གྲུབ་འབྲས་དེ་འདྲ་ཐོན་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་དུས་ཚོད་ཅིག་དང་འབྲེལ་ནས་ཨ་ནི་དེ་རིང་ང་ཚོ་ཨ་ནི་ལས་རིམ་འདི་འདུག་སེ་འགོ་འཛུགས་ཞུས་པ་དང་། དེ་ནས་ད་ཐོག་མར་ལ་ཨ་ནི་སྐུ་གཟུགས་པཎ་ཆེན་རིན་པོ་ཆེ་ད་སྐུ་ཕྲེང་10པ་ཆེན་པོ་མཆོག་རེད། ད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཞབས་སྔོན་དུ་གཏོང་བའི་ཐོག་ནས། ད་ངས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཨ་ནི་ལོ་རྒྱུས་མདོར་བསྡུས་མདོར་བསྡུས་ཅིག་ཞུ་ཡ་བྱས། མཉམ་དུ་ཨ་ནི་ཁོང་གི་ཨ་ནི་མཛད་པ་འཕྲིན་ལས་ག་རེ་ག་རེ་བསྐྱངས་ཡོད་མེད་ཨ་ནི་དེ་འདྲའི་ཐོག་ལ་བྱས། དེ་ནས་གསུམ་པ་དེ་ང་ཚོ་སྐད་ཡིག་སྐོར་ལ་ཏོག་ཙམ་གལ་ཆེན་པོ་བྱས་ནས་ཨ་ནི་བསྡུས་ཙམ་ཞུས་ན་བསམ་སོང་། ད་ཐོག་མར་ཨ་ནི་ཕྱི་ལོ་1938། ཨ་ནི་ད་དུས་ཚོད་ཞེ་པོ་སྔ་པོ་རེད་བ། དེའི་སྐབས་ལ་ང་ཚོ་བོད་རང་བཙན་ཡོད་པའི་དུས་ཚོད་རེད། ཨ་ནི་ཡབ་མགོན་པོ་བཀྲ་ཤིས་དང་ཡུམ་བསོད་ནམས་སྒྲོལ་མ་གཉིས་ཀྱི་སྲས་ལ་ཨ་ནི་སྐུ་གཟུགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་མདོ་སྨད་ཀྱི་ས་ཆ་བིས་མདོ་ཟེར་ས་དེ་ལ་ནི་འཁྲུངས་པ་རེད། དེ་ནས་དགུང་ལོ་7གྱི་ཐོག་ལ་དེ་ནས་ཁོང་པཎ་ཆེན་སྐུ་ཕྲེང་ད་10པ་ལ་ཡ་ནི་འདུག་སེ་བྱས་ནས་ཡོངས་སུ་ངོས་འཛིན་བྱུང་བ་རེད། དེ་ནས་ད་དགུང་ལོ་7ནས་བྱས་ནས་དགུང་ལོ་13བར་དུ་ཨ་ནི་མདོ་སྨད་ཀྱི་ཕྱོགས་ལ་ད་ཁོང་གིས་ཅིག་སློབ་སྦྱོང་གནང་ཡ་དང་། ཨ་ནི་ད་ཅིག་ཡོངས་འཛིན་ཟེར་ན་ད་ང་ཚོ་དགེ་རྒན་དེ་འདྲ་བསྟེན་ཡ་ད་དེ་འདྲའི་ཐོག་ལ་རེད། དེ་ནས་དགུང་ལོ་13། ཕྱི་ལོ་1951ལོར་ཨ་ནི་ད་རྒྱ་ནག་གི་རྒྱལ་ས་པེ་ཅིན་ལ་ཐེངས་དང་པོ་པཎ་ཆེན་རིན་པོ་ཆེ་ཕེབས་པ་རེད། ཕྱི་ལོ་ 51གི་ཟླ་བ་5པའི་ཚེས་1གི་ཉིན་མོ་མའོ་ཙེ་ཏུང་། མའོ་ཙེ་ཏུང་ཟེར་ན་ཚང་མས་ཧ་གོ་རེད་བ། མའོ་ཙེ་ཏུང་ཧ་གོ་ཡོད་པས། མའོ་ཙེ་ཏུང་ཧ་གོ་ཡོད་པ། དེ་ནས་ད་པཎ་ཆེན་རིན་པོ་ཆེ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། པཎ་ཆེན་རིན་པོ་ཆེ་ཕྱག་ལས་ག་རེ་ག་རེ་གཙོ་བོ་གནང་ཡོད་མེད་སྐོར་ལ་མཁྱེན་གྱི་ཡོད་པས། མཁྱེན་མེད་ཨེ། ལགས་སོ་ལགས་སོ། འགྲིག་འགྲིག་ད་དེ་མ་མཁྱེན་ན་གལ་གནད་འགག་ཡོད་མ་རེད། ད་ང་ཚོ་ག་རེ་ཟེར་ན་དེ་ཤེས་ཡག་ཆེད་དུ་གོ་རྟོགས་སྤེལ་གྱི་ཡོད་རེད། ག་གོ་ཆེ་གནད་འགག་ཡོད་མ་རེད། ཨ་ནི་ད་ལོ་13ལབ་ན་དཔེ་སྤུ་གུ་ཆུང་ཆུང་རེད་བ། ལོ་13གོང་ལ་ད་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ཟེར་ན་ད་ལྟ་ད་རྒྱ་ནག་གི་རྒྱལ་ཁབ་ཆེན་པོ་དེ་ང་ཚོ་བོད་དང་ཅིག་ཤིན་ཅང་དང་སོག་པོ་དེ་ཚོ་ཚང་མ་ད་བཙན་འཛུལ་བྱེད་མཁན། ཨ་ནི་དེའི་ད་འགོ་ཁྲིད་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཡིན་པ་ཡིན་ན་ད་དེ་སྐབས་ལ་ལོ་གང་འཚམ་གང་འཚམ་ཆེན་པོ་རེད་བ། ད་སྤུ་གུ་ཆུང་ཆུང་ལོ་13ལབ་ན་སྤུ་གུ་ཆུང་ཆུང་རེད། དེ་འདྲའི་ཅིག་སྐབས་ལ་ད་མའོ་ཙེ་ཏུང་དང་མཉམ་དུ་ཨ་ནི་ཐུག་འཕྲད་བྱེད་དགོས་བྱུང་བ་རེད། ད་ག་ནང་བཞིན་གྱི་དེ་ནི་1951ཟླ་བ་5པའི་ཚེས་23གི་ཉིན་མོ་ལ། ད་ནམ་རྒྱུན་ང་ཚོ་ཆིངས་ཡིག་ཟེར་ན་རེད། ད་གྲོས་མཐུན་གྱི་མིང་ཅན་གྱི་ཨ་ནི་གང་ལྟར་བཙན་པོ་དབང་ཡོད་བྱས་ནས་ཨ་ནི་དོན་ཚན་17ཅན་གྱི་ཡིག་ཆ་གཅིག་ལ་ཡ་ཨ་ནི་མིང་རྟགས་འགོད་དགོས་བྱུང་བ་རེད། ད་གཙོ་བོ་ག་རེ་ཟེར་ན། བོད་དེ་ཅིག་རྒྱ་ནག་གི་འོག་ལ་ཡིན་པ་དང་། ཨ་ནི་བོད་དེ་མ་འོངས་པ་ན་རྒྱ་ནག་གིས་ཅིག་ཡག་པོ་བྱེད་ཀྱིན་པ་ད་དོན་དག་དེ་འདྲ་མང་པོ་ཅིག་འཛོམས་དེ་ནང་ལ་ག་རེ་ཟེར་དགོས་ཚུད་ཡོད་རེད། ཡིན་པ་ཡིན་ནའང་གཙོ་བོ་ད་བོད་དེ་རྒྱ་ནག་གི་ཁོངས་སུ་ཡིན་པ་གི་ད་གཙོ་བོ་དོན་དག་གཙོ་བོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་གང་ལྟར་ཨ་ནི་དོན་ཚན་13ཅན་གྱི་ནི་ཡིག་ཆ་གཅིག་ལ་ཡ་ཨ་ནི་མིང་རྟགས་འགོད་དགོས་སུ་བྱུང་བ་རེད། དེ་ནས་1952ཟླ་བ་4པའི་ཚེས་28། ཨ་ནི་པཎ་ཆེན་རིན་པོ་ཆེ་ཐོག་མར་ལྷ་ས་ལ་ཕེབས་པ་རེད། ཐོག་མར་ལྷ་ས་ལ་ཕེབས། ཉིན་མོ་ད་ག་རང་ལ་ཨ་ནི་པོ་ཏཱ་ལ་ལ་ཕེབས། གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་མཇལ་ཁ། ད་རྒྱལ་བ་ཡབ་སྲས་རྣམ་གཉིས་དངོས་སུ་ད་མཇལ་འཕྲད་བྱུང་ཡག་གི་དུས་ཚོད་དང་པོ་དེ་ཆགས་ཀྱི་ཡོད་རེད། དེ་དུས་ཁོང་དགུང་ལོ་ག་ཚོད་རེད་ཟེར་ན་དགུང་ལོ་14རེད། དེ་ནས་ཕྱི་ལོ་1952ཟླ་བ་6པའི་ཚེས་23གི་ཉིན་མོ་ཨ་ནི་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོ་ལ་ཕེབས་པ་རེད། བཀྲ་ཤིས་ལྷུན་པོ་ཟེར་ན་ག་རེ་ལབ་ན། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་གདན་ས་དེ་ཆགས་ཀྱི་ཡོད་རེད། ང་ཚོས་གཙང་བཀྲ་ཤིས་ལྷུན་པོ་ཟེར་ལབ་ཀྱི་ཡོད་བ། ད་གཅིག་བྱས་ན་སྙིང་རྗེ། ཁྱོད་ཚོ་ཚང་མ་སྙིང་རྗེ་ཟེར་ན་མ་བྱུང་དགོངས་དག་ཁྱེད་རྣམ་པ་ཚང་མ་ད་བཙན་བྱོལ་ལ་གྲོངས་རྒྱུ་དེ་འདྲ་ཡིན་པ་ཡིན་ཙང་བོད་ནང་གི་གནས་སྟངས་མང་པོ་མཁྱེན་གྱི་མ་རེད་བ། དེ་བྱས་ཙམ་པ་ལ་ང་ཚོ་གདན་ས་སེ་འབྲས་དགེ་གསུམ་དང་དེ་ནས་ད་དབུས་གཙང་གི་ཕྱོགས་ལ་ཡ་ཨ་ནི་དགེ་ལུགས་པའི་གདན་ས་ཆེན་པོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བཀྲ་ཤིས་ལྷུན་པོ། ད་ལྟ་ང་ཚོ་སྦེལ་ཀོབ་ལ་བཀྲ་ཤིས་ལྷུན་པོ་དགོན་པ་ལབ་ཡ་ཅིག་འདུག་བ། དེ་གི་མ་དགོན་དངོས་གནས་དེ་མི་གི་ད་བོད་ནང་ལ་ང་ཚོ་གཙང་གི་ཕྱོགས་ལ་དབུས་དང་གཙང་ཟེར་ཡ་ཅིག་འདུག་བ། གཙང་གི་ཕྱོགས་ལ་ཡོད་བསྡད་ཀྱི་ཡོད་རེད། དགོན་པ་གི་མཚན་ལ་བཀྲ་ཤིས་ལྷུན་པོ་ཟེར་གྱི་རེད། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ན་རིམ་གྱི་ད་དགོན་པ་དེ་གི་ད་དགོན་བདག་བླ་མ་ཟེར་ན་རེད། དགོན་པ་དེ་གི་ད་གཙོ་བོ་ད་འཛིན་སྐྱོང་གནང་མཁན་དང་དེ་གི་ཐོག་ལ་ད་ཁོང་བཞུགས་ས་ཡིན་པ་ཡིན་ནའང་སང་ཉིན་ད་ག་རང་ལ་བཞུགས་ཀྱི་ཆོས་འཆད་ཉན་དང་ཅིག་མཛད་པ་འཕྲིན་ལས་སྐྱོང་ས་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། དེ་ལ་ད་ཐེངས་དང་པོ་ཕེབས་བྱས་ཨ་ནི་ད་དགོན་པ་དེ་གི་གསེར་ཁྲི་མངའ་གསོལ་མཛད་པ་རེད། གསེར་ཁྲི་མངའ་གསོལ་ཟེར་ན་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྔོན་མ་ནས་ངོས་འཛིན་མཛད་ཚར་སོང་བ་ཡིན་པ་ཡིན་ན་ད་ཁོང་དེ་དུས་སྐབས་ལ་ཨ་ནི་བཞུགས་ཁྲི་གི་ཐོག་ལ་བཞུགས། ད་པཎ་ཆེན་རིན་པོ་ཆེ་གི་ཨ་ནི་དགོན་པ་ད་ག་རང་གི་ཨ་ནི་ད་དགོན་པ་དེ་གི་ད་བླ་མ་གཙོ་བོ་ཟེར་ན་རེད། གང་ལྟར་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ད་དངོས་སུ་ཨ་ནི་བཀྲ་ཤིས་ལྷུན་པོ་གི་ཐོག་དགོན་པ་གི་ནང་ལོགས་ལ་ཨ་ནི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་འདུག་སེ་བྱས་ནས་བྱུང་བ་རེད། དེ་ནས་ཕྱི་ལོ་1954ཨ་ནི་ཟླ་བ་9པའི་ཚེས་11ཉིན་ཨ་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་རྣམ་པ་གཉིས་ཀ་ཨ་ནི་ད་རྒྱ་ནག་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཀྱི་ད་རྒྱ་ནག་གི་སྲིད་འཛིན་ཨ་ནི་མའོ་ཙེ་ཏུང་དང་ཨ་ནི་ད་མཇལ་འཕྲད་ཞུས་པ་ཟེར་ན་གང་ལྟར་ཨ་ནི་ཐུག་འཕྲད་བྱས་པ་དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་རེད། ཕྱི་ལོ་1956ལོ་ཨ་ནི་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་མཉམ་དུ་བྱས་ནས་ནི་རྒྱ་གར་ལ་ཨ་ནི་ཕེབས་གནང་བ་རེད། ད་རྒྱ་གར་ལ་ཕེབས་དུས་གཙོ་བོ་ག་རེ་ཟེར་ན་ད་རྡོ་རྗེ་གདན་གཙོ་བོ་བྱས་པའི་ནི་ནང་པའི་གནས་ཆེན་ཁག་ལ་མཇལ་འཕྲད་མཇལ་ཁ་ཞུ་ཡ་རེད། ད་ག་ནང་བཞིན་གྱི་རྒྱ་གར་ལ་སྟོན་པ་མྱ་ངན་ལས་འདས་པའི་དུས་ཆེན་གྱི་ཐོག་ལ་གཙོ་བོ་ད་རྒྱ་གར་བྱང་ཆུབ་ཆོས་ཚོགས་ཀྱི་འདུག་སེ་བྱས་ནས་གདན་འདྲེན་ཞུས་པ་ཡིན་ཙང་ཨ་ནི་དེ་གི་མཛད་སྒོ་ལ་མཉམ་ཞུགས་གནང་ཡ་དེ་ཚོ་གནང་བ་རེད། དེ་ནས་དེའི་གཞུག་ལ་ད་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་རྣམ་པ་གཉིས་ཀ་མར་བོད་ལ་ཕེབས་གནང་བ་རེད་བ། དེ་ནས་སྤྱི་ལོ་1956བྱས། 57 58 59། 59གི་ལོ་ལ་ད་ང་ཚོ་བོད་རང་བཙན་ཤོར་རེད་བ། རྒྱ་ནག་གིས་བོད་ལ་དམག་ཡོང་། དེ་ནས་ལྷ་ས་ཡོངས་རྫོགས་བཙན་བཟུང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཆིབས་བསྒྱུར་སྐྱོང་དགོས་བྱུང་ཡ་དེ་ཚོ་ཚང་མ་བྱུང་བ་རེད་བ། དེ་ཕྱི་ལོ་1959རེད་བ། ད་59བྱས། 59། ཨ་ནི་59ནས་ཨ་ནི་61། ད་དེའི་བར་གྱི་གང་ལྟར་ཨ་ནི་46ནས་ཕྱིན་ད་དེའི་བར་གྱི་བོད་ནང་ལ་ད་རྒྱ་ནག་གི་46ནས་ཕྱིན་ནས་བོད་ནང་ལ་ཨ་ནི་རྒྱ་ནག་གི་དམག་ད་ཐོག་མར་བླུགས་ཡ་འགོ་བཙུགས་ཀྱི་ཡོད་རེད། དེ་གཙོ་བོ་ད་ཁམས་ཀྱི་ཕྱོགས་དང་དེ་ནས་ཡར་འགོ་བཙུགས་ཡོད་རེད་རྒྱ་ནག་དམག་དེ་ནས་ཕྱི་ལོ་1949ལོ་ལ་ང་ཚོ་ད་ལྷ་ས་རྒྱ་མི་གིས་བཙན་འཛུལ་བྱས་དེའི་གནས་ཚུལ་དེ་བྱུང་བ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་རྒྱ་ནག་ཐོག་མར་རྒྱ་ནག་གིས་ང་ཚོ་བོད་ལ་ག་རེ་ལབ་རེད་ཟེར་ན། ཁོ་ཚོ་བོད་ལ་སླེབས་སོང་བ་ཡིན་ན་བོད་ཀྱི་ཨ་ནི་ལམ་ལུགས་དེ་ཚོ་བསྒྱུར་བཅོས་ཡག་པོ་རྒྱག་ཡ། ཨ་ ཨ་ནི་བོད་མི་མང་ལ་ཁེ་ཕན་སྤྲད་ཀྱི་ཡིན་པ། བོད་མི་མང་ལ་ཁོ་ཚོའི་འོག་ལ་ཨ་ནི་བདེ་སྐྱིད་ཐོབ་ཀྱི་ཡིན་པ་གི་ད་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་ཕྱི་ལོ་1961་ལོ་ལ་པཎ་ཆེན་རིན་པོ་ཆེ་གིས་ཡིག་འབྲུ་1000་ཟེར་གི་ད་སྙན་ཡིག་ཅིག་ཕུལ་བ་རེད། རྣམ་པ་ཚོ་ཡིག་འབྲུ་1000་གོ་མྱོང་མཁན་ཡོད་པས། ཡིག་འབྲུ་1000་གོ་མྱོང་བས། ད་ཡིག་འབྲུ་1000་ལབ་ན་ག་རེ་ཟེར་ན། ད་ཕྱི་ལོ་1946་ནས་བྱས་ནས་ད་61་བར་དུ་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གིས་གཏོར་སྐྱོན་ག་ཚད་བཏང་ཡོད་མེད། རིག་གནས་རྩ་གཏོར་ག་རེ་བཏང་ཡོད་མེད། དགོན་པ་རྩ་གཏོར་ག་རེ་བཏང་ཡོད་མེད། ཨ་ནི་བོད་མི་མང་ལ་སྡུག་བསྔལ་ག་འདྲ་ག་འདྲ། སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་ག་རེ་ག་རེ་བཏང་ཡོད་མེད། ད་དེ་གི་གནས་ཚུལ་ད་རྒྱ་ནག་གི་ཁ་ནས་སྙན་པོ་བཤད་ཡོད་རེད་བ། ཡིན་ནའང་དོན་དག་ལག་བསྟར་གྱི་ཐོག་ལ་ང་ཚོ་ལྡོག་ཕྱོགས་ཀྱི་ལས་ཀ་སྡུག་པོ་རྐྱང་རྐྱང་མ་གཏོགས་ཡག་པོ་ཅིག་རྩ་ནས་བྱས་མེད་པ་ཡིན་ཙང་། དེ་གི་དོན་དག་ཡོངས་རྫོགས་ད་འདུ་ཡག་གི་ནི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། ད་པཎ་ཆེན་རིན་པོ་ཆེ་རང་གི་ཕྱག་བྲིས་གནང་བྱས་ཨ་ནི་ཕྱི་ལོ་1961་གི་ཟླ་བ་5་པའི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ད་ལྟ་ང་ཚོའི་བོད་རང་སྐྱོང་ལྗོངས་ཟེར་ན་ཧ་གོ་བས། བོད་རང་སྐྱོང་ལྗོངས་ཟེར་ན་ད་ལྟ་ང་ཚོ་ད་གཙོ་བོ་ད་ག་རེ་ཟེར་དགོས་རེད་ཡ། དབུས་དང་གཙང་གི་ས་ཆ་བྱས། མངའ་རིས་བྱས། དེ་ནས་ཁམས་ཀྱི་ཕྱེད་ཀ་མང་ཆེ་བ་དེ་ནང་ཚུད་ཀྱི་ཡོད་རེད། དེ་གི་ས་ཆ་དེ་ལ་བོད་རང་སྐྱོང་ལྗོངས་ཟེར་གྱི་ཡོད་རེད། ད་དེ་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཕུལ། དེ་ཚོ་གི་ནི་རྒྱ་ནག་དབུས་གཞུང་ལ་ཡ་ཕུལ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་སྐབས་ལ་པཎ་ཆེན་རིན་པོ་ཆེ་དགུང་ལོ་ག་ཚོད་རེད་ཟེར་ན་དགུང་ལོ་23་རེད། ཨ་ནི་ཁྱོད་ཚོ་ད་ལྟ་ལོ་ག་ཚོད་རེད། མང་ཆེ་བ་ལོ་21 22 23་འདྲ་ཡིན་གྱི་རེད་བ། བྱས་ཙང་ད་ཁྱོད་ཚོ་གི་དུས་ཚོད་འདྲ་བོ་གཅིག་ལ་པཎ་ཆེན་རིན་པོ་ཆེ་གིས་བོད་མི་རིགས་ཀྱི་ཆེད་དུ་ཨ་ནི་ད་ལྟ་བར་དུ་རྒྱ་ནག་གཞུང་གིས་སྡུག་པོ་ག་ཚོད་བཏང་ཤག་དཀའ་ངལ་ག་ཚོད་སྤྲད་ཤག་དེ་གི་ཡོངས་རྫོགས་བསྡོམས་བརྒྱབ་བྱས་ཨ་ནི་སྙན་ཞུ་ཅིག་ཨ་ནི་རྒྱ་ནག་གཞུང་ལ་འདུག་བྱས་ནས་ད་ཕུལ་བ་ཟེར་ན་རེད། ཡང་ན་གནང་བ་ཟེར་ན་རེད། དེ་འདྲ་ཅིག་བྱས་པ་རེད། ད་དེ་གི་ནང་ལོགས་ལ་དོན་དག་གཙོ་བོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བོད་ཀྱི་ས་ཁུལ་ཁྱོན་ཡོངས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་གཏོར་བརླག་ག་ཚོད་བཏང་ཤག་དཀའ་ངལ་ག་ཚོད་སྤྲད་ཤག་སྡུག་པོ་ག་ཚོད་ཅིག་བྱས་ཤག་དེ་གི་དེ་ད་དོན་དག་གཙོ་བོ་གསལ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཕྱི་ལོ་1962་ཀྱི་ཟླ་བ་9་པའི་ནང་ལོགས་ལ་ད་སྐབས་དེ་དུས་རྒྱ་ནག་གི་མའོ་ཙེ་ཏུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་སྐྱོན་འཛུགས་དངོས་སུ་བྱས་པ་རེད། ཁྱོད་རང་ཨ་ནི་ག་རེ་ཟེར་ན་མི་རིགས་ཀྱི་ཨ་ནི་འགོ་ཁྲིད་ཅིག་བྱེད་ཐུབ་ཡ་མ་རེད་ཤག་ཟེར། ད་རྒྱ་ནག་གི་བེ་ཏའི་ཧུ་ཟེར་དེ་གི་ཚོགས་འདུ་གི་ཐོག་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ད་དངོས་སུ་ཨ་ནི་སྐྱོན་འཛུགས་བྱས་པ་རེད། བེ་ཏའི་ཧུ་ཚོགས་འདུ་ཟེར་ན་ད་དེང་སང་ད་ལྟ་ཚོགས་དང་ཚོགས་བཞིན་པ་རེད། དེ་སྤྱིར་བཏང་གི་ཡོངས་གྲགས་ཀྱི་ཚོགས་འདུ་དེ་འདྲ་མ་ཡིན་པ་བྱས་ནས་རྒྱ་ནག་གི་མཐོ་རིམ་དཔོན་པོ་དེ་ཚོ་ཉི་མ་ཁ་ཤས་ཀྱི་དེ་ལ་གུང་སེང་སོགས་འདྲ་བོ་ཅིག་བསྡད། ཨ་ནི་ཁོང་ཚོ་མཉམ་དུ་ཇ་འཐུང་གི་འཐུང་དེ་འདྲ་དེ་འདྲ་བྱས་ནས་ད་ཇ་འཐུང་གི་འཐུང་གི་སྐད་ཆ་བཤད་གི་བཤད་གི་གྲོས་བསྡུར་བྱེད་གི་བྱེད་གི་ཐུགས་སྤྲོ་དང་མཉམ་དུ་སོགས་འདྲ་བོ་བྱས་ནས་ཨ་ནི་དེ་འདྲ་ཅིག་ད་ད་ལྟ་ཡིན་པ་ཡིན་ན་ཚོགས་བསྡད་ཀྱི་ཡོད་རེད། དེ་ཞེ་པོ་ཅིག་ད་ཚོགས་འདུ་གལ་ཆེན་པོ་བརྩི་གི་ཡོད་རེད། ཚོགས་འདུ་དེའི་ཁ་ལ་ཨ་ནི་རྒྱ་ནག་གི་མའོ་ཙེ་ཏུང་གིས་ནི་རྒྱལ་བ་རིན་པོ་ཆེ་ལ་ད་ག་རེ་དགོངས་དག་རྒྱལ་བ་རིན་པོ་ཆེ་མ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ཁྱོད་རང་མི་རིགས་ཀྱི་ཨ་ནི་འགོ་ཁྲིད་ཡོང་ཡ་མ་རེད་ཤག་ཟེར། འོ་དེ་འདྲ་ཟེར་ནས་ད་སྐྱོན་འཛུགས་དང་པོ་དེ་བྱས་པ་རེད། ཕྱི་ལོ་1962། དེ་སྐབས་ལ་པཎ་ཆེན་རིན་པོ་ཆེ་དགུང་ལོ་ཨ་ནི་ག་རེ་དགོངས་དག་61། ཨོ་རེད། 62་ཡིན་པ་ཡིན་ཙང་དེ་དུས་ད་པཎ་ཆེན་རིན་པོ་ཆེ་ཨ་ནི་དགུང་ལོ་24་ལ་ཕེབས་འདུག་བ། དེ་ནས་ད་དེ་ནས་མར་བྱས་ནས་ད་རྒྱ་ནག་དབུས་གཞུང་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་ཀྱི་ས་ཆ་ལ་ཡོད་བསྡད་མཁན་གྱི་རྒྱ་ནག་འགོ་ཁྲིད་ཚང་མས་ད་པཎ་ཆེན་རིན་པོ་ཆེ་ལ་ཅིག་སྐྱོན་འཛུགས་བྱེད་ཡ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་ལ་ད་ཅིག་མ་ཉེས་ཁ་གཡོག་གི་གནས་ཚུལ་མང་པོ་ཅིག་བཤད་ཡ་གི་ལབ་རྒྱུ་སློང་རྒྱུ་མང་པོ་ཅིག་བྱེད་ཡ་གི་འགོ་དེ་བཙུགས་པ་རེད། དེ་ནས་ཕྱི་ལོ་1968་ཀྱི་ཟླ་བ་8་པའི་དགོངས་དག་ཕྱི་ལོ་1966་ཀྱི་ཟླ་བ་8་པའི་ནང་ལོགས་ལ་ད་པཎ་ཆེན་རིན་པོ་ཆེ་དངོས་སུ་རྒྱ་ནག་གིས་བཙན་བཟུང་བྱས་སོང་བ་རེད། བཙོན་འཇུག་བྱས་སོང་བ་རེད། བཙོན་འཇུག་བྱས་ནས་པཎ་ཆེན་རིན་པོ་ཆེ་66་ནས་76་ཀྱི་བར་དུ་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་ལ་བཟུང་སོང་བ་རེད། ད་དེ་ཁོང་གི་དགུང་ལོ་དེ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་དགུང་ལོ་28་ནས་38་བར། ད་ཕོ་གསར་གྱི་ཅིག་ལང་ཚོ། གཟུགས་སྟོབས། རྣམ་དཔྱོད། ད་ནུས་པ་ཧ་ཅང་ཡོད་བསྡད་པའི་དུས་ཚོད་དེ་ལ་རྒྱ་ནག་གཞུང་གིས་ཁོང་བཙོན་འཇུག་བྱས་བཞག་པ་རེད། དེ་ནས་ཕྱི་ལོ་1966་ལོ་ལ་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ཤི་སོང་བ་རེད། དེའི་གཞུག་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ད་རྒྱ་ནག་གི་བཙོན་གྲོལ་ཐོབ་པ་རེད། བཙོན་ཁང་ནས་མར་གློད་བཞག་པ་རེད། ད་ཁོང་བཙོན་ཁང་ནས་གློད་བྱས་ཨ་ནི་སྤྱིར་བཏང་བྱས་ན་ཁོང་རབ་བྱུང་རེད་བ། ང་ཚོ་གྲྭ་པ་སྐུ་ཞབས་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཁོང་ལ་ཡུམ་ཡོད་མ་རེད་བ། ཡིན་པ་ཡིན་ནའང་ད་རྒྱ་ནག་གཞུང་གིས་ཨ་ནི་ད་ཁོང་ཡུམ་བཞེས་དགོས་ཡ་གི་ཐབས་ཤེས་བཏང་བ་རེད་ད། ད་ཁྱོད་རང་ག་རེ་ཟེར་ན་ཡུམ་བཞེས་པ་ཡིན་ན་ཨ་ནི་ཅིག་ཡ་གོ་གནས་སླར་གསོ་བྱེད་ཡ་ཡིན་པ་དང་། ཅིག་བོད་ཀྱི་ས་ཆ་ལ་མངགས་རྒྱུ་ཡིན་པ་དང་། ཅིག་དེ་འདྲའི་གི་ད་སྐད་ཆ་མང་པོ་ཅིག་བཤད་པའི་ཐོག་ནས་ཨ་ནི་ད་ཁོང་རང་ཡིན་པ་ཡིན་ན་ད་ཁོང་བཙོན་ཁང་ནང་གློད་ཚར་བ། ད་བཙོན་ཁང་གློད་ཚར་བའི་གཞུག་ལ་ཁོང་ལ་གོ་གནས་ཅིག་དགོས་ཀྱི་འདུག་བོད་ཀྱི་ས་ཆ་ལ་ཨ་ནི་ཁོང་ཕེབས་དགོས་ཀྱི་འདུག་གསུངས་ནས་དེ་འདྲའི་བཀའ་མོལ་གནང་བསྡད་ཀྱི་ཡོད་པ་ཡིན་ཙང་རྒྱ་ནག་གཞུང་གིས་ད་ཁྱོད་རང་གི་སྐྱེ་དམན་ལེན་བཞག་པ་ཡིན་ན་ཟེར་ནས་ཨ་ནི་ད་རྒྱ་ནག་གཞུང་སྐད་ཆ་དེ་འདྲ་བཤད་རེད་ཟེར་ནས་ད་ཞིབ་འཇུག་དང་དེ་འདྲ་མང་པོ་ནང་ལ་དེ་གནས་ཚུལ་དེ་མཐོང་གི་ཡོད་རེད། དེ་བཞིན་ད་ཨ་ནི་སྐྱབས་མགོན་དགོངས་དག་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ད་རྒྱ་མི་གི་ཨ་ནི་སྐྱེ་དམན་ཅིག་ད་ལེན་དགོས་ཐུག་པ་རེད། དེ་ཁོང་གཉིས་གཉེན་སྒྲིག་དེ་ཡང་ཕྱི་ལོ་1978ལོ་ལ་ད་རྒྱལ་བ་པཎ་ཆེན་རིན་པོ་ཆེ་དགོངས་དག་པཎ་ཆེན་རིན་པོ་ཆེ་དགུང་ལོ་40ལ་ཕེབས་པའི་སྐབས་ལ་ཨ་ནི་གཉེན་སྒྲིག་དེ་གནང་བ་རེད། དེ་ནས་ཕྱི་ལོ་1979ལོ་ལ་ད་པཎ་ཆེན་རིན་པོ་ཆེ་གོ་གནས་སླར་གསོ་བྱས་པ་རེད། སྔས་མ་པཎ་ཆེན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་རྣམ་པ་གཉིས་ཀ་རྒྱ་ནག་ལ་ཕེབས་སོང་བ། ཨ་ནི་ད་ལྟ་དགུང་ལོ་འདི་རེད་འདུག་བ། 1954ལོ་ལ། ད་དེའི་སྐབས་ལ་ག་རེ་ཟེར་ན་རྒྱ་ནག་གི་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཀྱི་གོ་གནས་དེ་སྤྲད་ཡོད་རེད་བ། དེའི་ཤུལ་ལ་ད་ཁོང་བཙོན་ཁང་བཟུང་ཡ་དེ་དེའི་དཀའ་ངལ་དེ་མྱོང་བ་ཅིག་དེ་ནས་ཕྱི་ལོ་1979ལོ་ལ་ཨ་ནི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཡང་ཨ་ནི་ཚོགས་གཙོ་གཞོན་པའི་ཨ་ནི་མིང་སྤྲད་པ་བྱས། ཨ་ནི་བོད་ཀྱི་ས་ལ་ཕེབས་ཆོག་པ་བྱས་དེ་འདྲ་བྱུང་བ་རེད། ད་ཕྱི་ལོ་1978ག་རེ་ཟེར་79ནས་ད་ཕྱི་ལོ་1989བར་ལོ་10ཚད་ལ་ད་པཎ་ཆེན་རིན་པོ་ཆེ་གིས་བོད་མི་རིགས་དང་འབྲེལ་བའི་ཐོག་ལ་ད་མཛད་འཕྲིན་གལ་ཆེ་ཤོས་དེ་བསྐྱངས་ཐུབ་ཡོད་རེད་ད། ལོ་10ཡོད་མོ། 79ནས་89བར་དུ། ད་དེའི་བར་དུ་གཙོ་བོ་པཎ་ཆེན་རིན་པོ་ཆེ་ག་རེ་གནང་རེད་ཟེར་ན། ད་དེའི་སྔོན་ལ་རྒྱ་ནག་གི་རིག་གནས་གསར་བརྗེ་དང་དེ་འདྲའི་ཐོག་ནས་བོད་ཀྱི་ས་ཆ་ལ་ད་བོད་ས་གཏོར་བརླག་ཞེ་པོ་ཅིག་གཏོང་ཚར་རེད་བ། བོད་ཀྱི་ས་ཆ་ལ་དགོན་པ་མང་པོ་གཏོར་བཤིག་གཏོང་ཚར་རེད། ཨ་ནི་གྲྭ་པ་དང་བླ་མ་ཚང་མ་ཨ་ནི་ད་གྲྭ་པ་དང་བླ་མ་བསྡད་མ་ཆོག་པ་བྱས་ནས་མི་སྐྱ་བཟོ་ཚར་བ་རེད། ཨ་ནི་རིག་གནས་ཀྱི་སྡེ་ཁག་མང་པོ་ཞེ་པོ་ཅིག་གཏོར་སྐྱོན་གཏོང་ཚར་བ་རེད། བོད་པ་ད་ཁྲི་འབུམ་དེ་འདྲའི་མར་བསད་བྱས་དམར་གསོད་གཏོང་བྱས་དེ་འདྲའི་ད་སྡུག་བསྔལ་ཆེན་པོ་ཅིག་བྱུང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་པཎ་ཆེན་རིན་པོ་ཆེ་ཕྱི་ལོ་1979ལོ་ལ་ད་གོ་གནས་སླར་གསོ་བྱས་ཚར་བའི་གཞུག་ལ་པཎ་ཆེན་རིན་པོ་ཆེ་ག་རེ་གནང་རེད་ཟེར་ན། ཨ་ནི་དགོན་པ་དེ་ཚོ་བསྐྱར་གསོ་གནང་བ་རེད། དགོན་པ་དེ་ཚོ་བསྐྱར་གསོ་གནང་། ཨ་ནི་ང་ཚོ་བོད་ཀྱི་ས་ཁག་ད་མདོ་དབུས་ཁམས་གསུམ་གྱི་ས་ཆ་ག་ས་ག་བ་ལ་ཕེབས་གནང་བ་རེད། ག་ས་ག་བ་ལ་ཕེབས་གནང་ནས་ཨ་ནི་ག་རེ་གནང་བ་རེད་ཟེར་ན། ད་དེ་སྔོན་ལ་བོད་ཀྱི་སྐད་ཡིག་ཡང་རྒྱ་ནག་གིས་ཧང་སང་ཡག་གི་རྩ་མེད་ཆེན་པོ་གཏོང་བཞིན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐད་ཡིག་སླར་གསོ་གནང་བ་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པའི་བོད་པ་གི་བོད་དུག་ལོག་གོན་དགོས་ཡ། བོད་ཆས་གཙང་མ་གོན་དགོས་ཡ། དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གིས་ལས་འགུལ་ཤུགས་ཆེན་པོ་གནང་བ་རེད། ད་ག་ནང་བཞིན་གྱི་ད་ང་ཚོ་བོད་ཀྱི་ས་ཆ་དེ་ཆ་བཞག་པ་ཡིན་ན་ད་བོད་པ་མང་པོ་ཅིག་ཨ་ནི་ང་ཚོ་དཔལ་འབྱོར་དང་དེ་འདྲའི་ཐོག་ལ་ཡིན་ན་ཏོག་ཙམ་ད་དཔལ་འབྱོར་གནས་སྟངས་ཡག་པོ་མ་ཡིན་པ། དཔལ་འབྱོར་གནས་སྟངས་ཏོག་ཙམ་སྐྱོ་བོ་ཡིན་པ་ཡིན་ཙང་། ད་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་པ་ཡིན་ཙང་ཨ་ནི་མི་རིགས་འཕེལ་རྒྱས་འགྲོ་བ་ལ་དཔལ་འབྱོར་མེད་ཐབས་མེད་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་པཎ་ཆེན་རིན་པོ་ཆེ་གིས་ག་རེ་གནང་བ་རེད་ཟེར་ན། བོད་དར་ཐེབས་རྩ་ཟེར་ནས་ང་ཚོ་ཐེབས་རྩ་ཡོད་བ། ཐེབས་རྩ་དེ་འདྲ་གསར་འཛུགས་གནང་བ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་གངས་ཅན་ཚོང་ཁང་ཟེར་ཡག་དེ་འདྲའི་ཡང་ཚོང་ཁང་ཆེན་པོ་ཡང་གསར་འཛུགས་གནང་བྱས། ད་གཙོ་བོ་ཁོང་ཚོང་དང་དེ་འདྲའི་ཐོག་ཏུ་ཕྱག་ལས་གནང་། དེའི་ཚོང་གི་ཁེ་བཟང་ག་རེ་ཡོང་བ་དེ་ཨ་ནི་བོད་པ་ཚོ་གི་སློབ་ཕྲུག་ཚོ་གི་སློབ་ཡོན་ཕུལ་ཡ། ད་ག་ནང་བཞིན་དགོན་པ་འཛུགས་སྐྲུན་བྱེད་ཡ། ཨ་ནི་ནད་པ་ཉམ་ཐག་དང་ཨ་ནི་དབུལ་པོ་དེ་ཚོ་ལ་ཨ་ནི་ཕྱག་རོགས་གནང་ཡ། དེ་འདྲའི་ཐོག་ལ་ད་དཔལ་འབྱོར་གྱི་ཡོང་ཁུངས་དེ་དེ་འདྲའི་ཐོག་ལ་ཕར་གནང་ཡ་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དེ་འདྲ་གནང་བ་རེད། དེ་ནས་ཕྱི་ལོ་1982ཀྱི་ལོ་ལ་པཎ་ཆེན་རིན་པོ་ཆེ་ལྷ་ས་ལ་ཕེབས་པ་རེད། ད་གང་ལྟར་ཨ་ནི་དེ་སྔོན་ལ་ཨ་མདོ་ལ་ཕེབས་པ་རེད། དེ་ནས་ལྷ་ས། དེ་ནས་ཁམས་ཁུལ་དེ་ཚོ་ཚང་མ་ལ་ཕེབས་པ་རེད། ཕེབས་བྱས་ད་བོད་ནང་ལ་ཨ་ནི་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད། སྡུག་བསྔལ་ག་རེ་ག་རེ་བྱུང་ཡོད་མེད། ད་ཁོང་དེ་སྔོན་ལ་ཆ་ཚང་བཙོན་འཇུག་བྱས་སོང་བ་རེད་བ། དེ་འདྲ་ཡིན་ཙང་ད་བོད་ནང་ལ་སྔར་ལས་ལྷག་པའི་ད་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ཕྱི་ལོ་1986ལོ་ལ་དེ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ན་ང་ཚོ་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ན། ད་སྔས་མ་སྔ་མ་ང་ཚོ་རྗེ་ཙོང་ཁ་པ་ཁྱེད་ཚོ་གོ་མྱོང་ཡོད་པས། རྗེ་ཙོང་ཁ་པས་ད་གསར་འཛུགས་གནང་བའི་ཨ་ནི་སྨོན་ལམ་དེ་འདྲ་ང་ཚོ་ཆོས་ཚོགས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ད་རྒྱ་ནག་གཞུང་གིས་མེད་པ་བྱས་བཞག་རེད་བ། དེ་ཡིན་པ་ཡིན་ཙང་ཕྱི་ལོ་1986ལོ་ལ་པཎ་ཆེན་རིན་པོ་ཆེ་གིས་ཆོ་འཕྲུལ་སྨོན་ལམ་ཆེན་མོ་ལྷ་ས་ལ་ཨ་ནི་བསྐྱར་གསོ་གནང་བ་རེད། དེ་ནས་ཕྱི་ལོ་1986 87 88དེ་ཚང་མ་ལ་ད་པཎ་ཆེན་རིན་པོ་ཆེ་གིས་ཤུགས་གཙོ་བོ་ག་བ་ལ་བརྒྱབ་པ་རེད་ཟེར་ན། བོད་ཀྱི་སྐད་ཡིག་སླར་གསོ་ཡོང་ཡ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་ཡ། བོད་ཀྱི་སྐད་ཡིག་དར་སྤེལ་ཡོང་ཡ་གི་ཐོག་ལ་ད་པཎ་ཆེན་རིན་པོ་ཆེ་ཕྱག་ལས་གཙོ་བོ་གནང་ཡོད་རེད། ཕྱག་ལས་གཙོ་བོ་གནང་བྱས་ད་སློབ་གྲྭ་ཡང་མང་པོ་གསར་འཛུགས་གནང་ཡོད་རེད། ད་ག་ནང་བཞིན་གྱི་མཐོ་རིམ་སློབ་མ། མཐོ་རིམ་སློབ་ཆེན་དེ་འདྲ་ཡོད་རེད་བ། དེ་འདྲ་ཡང་མང་པོ་པཎ་ཆེན་རིན་པོ་ཆེས་གསར་འཛུགས་གནང་བ་རེད། དེ་ནས་ད་ཕྱི་ལོ་1987ལོ་ལ་ཨ་ནི་ད་པཎ་ཆེན་རིན་པོ་ཆེ་ག་རེ་གནང་བ་རེད་ཟེར་ན། 87ལོ་ལ་རྒྱ་ནག་གི་ད་ང་ཚོ་ཡིན་ན་གྲོས་ཚོགས་ཚོགས་འགྲོ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་གྱི་ཚོགས་ཀྱི་ཡོད་ར། དེ་གི་ཚོགས་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་རྒྱ་ནག་གིས་ད་བོད་ལ་འཛིན་པའི་སྲིད་ཇུས་དེ་སྡུག་ཅག་ཡིན་པ། ནོར་འཁྲུལ་ཆེན་པོ་ཡོད་པ། དེ་གིས་བོད་ལ་ཕན་ཐོགས་ཀྱི་མེད་ཡག་ཐོག་ལ་སླར་ཡང་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱས་པ་རེད་ད། སླར་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱས་ནས་ད་སྐབས་དེ་དུས་ཨ་ནི་ཚོགས་འདུ་ཐོག་ལ་ཡོད་མཁན་གྱི་མི་གང་ག་རྦད་དེ་ཁོ་རང་ཧང་སང་དགོས་ཡག་བཟོས་པ་རེད་ད། པཎ་ཆེན་རིན་པོ་ཆེ་གིས་དེ་འདྲའི་གི་སྐྱོན་བརྗོད་ཤུགས་ཆེན་པོ་གནང་བ་རེད་ད། རྒྱ་ནག་ལ། རྒྱ་ནག་གཞུང་ལ། དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་སྐྱོན་བརྗོད་དེ་གནང་ཚར་བའི་གཞུག་ལ་ཨ་ནི་ཕྱི་ལོ་1989ཟླ་བ་དང་པོའི་ཚེས་28། ད་ལོ་གཉིས་ཙམ་ཞིག་རྗེས་ལ་རེད་བ། 87 88 89། ལོ་གཉིས་ཀྱི་རྗེས་ལ་པཎ་ཆེན་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་སྔོན་མ་ཁ་ཤས་ཀྱིས་གསེར་གདུང་བཞེངས་མེད་པ་དེ་འདྲ་གི་གསེར་གདུང་ཅིག་བཞེངས་བྱས་ད་ལྟ་གཙང་བཀྲ་ཤིས་ལྷུན་པོ་ཁོང་རང་གདན་ས་ད་ག་རང་ལ་ཡར་ཕེབས་བྱས་ནི་དེ་གི་རབ་གནས་མཛད་སྒོ་འཚོགས། རབ་གནས་མཛད་སྒོ་འཚོགས་པའི་སྐབས་ལ་ཨ་ནི་ད་དེའི་མཛད་སྒོ་དེ་ཚར་བའི་རྗེས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གྲོངས་རེད་ད། ད་པཎ་ཆེན་རིན་པོ་ཆེ་སྐུ་གྲོངས་སྟངས་དེ་ད་ཁྱོད་རང་ཚོ་ངེས་པར་དུ་ཤེས་དགོས་ཡོད་རེད། སྤྱིར་བཏང་དཔེར་ན་པཎ་ཆེན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་ཅིག་བདེ་མོ་ལྷོད་པོ་བྱས་ནས་ང་ཚོ་ཅིག་སྤྱིར་བཏང་གི་ད་ཅིག་མི་ན་ནས་གྲོངས་སོང་རྒྱུ་དེ་འདྲའི་རྩ་ནས་ཆགས་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་སྐུ་མ་གྲོངས་པའི་ཕྱི་ལོ་1989ཟླ་བ་དང་པོའི་ཚེས་28ལ་ཞོགས་པ་ལ་སྐུ་གྲོངས་པ་ཡིན་ཙང་ད་བདུན་གྱི་དགོང་དག་ཡོད་རེད་བ། 27གྱི་དགོང་དག་ཨ་ནི་ཁོང་རང་གི་སྐུ་འཁོར་སོགས་དང་མཉམ་དུ་ལྷོད་ལྷོད་གནང་ཞལ་ལག་མཆོད། ཧ་ཧོ་བྱས་ད་ང་ཚོ་ནམ་རྒྱུན་ནས་གསུང་མོལ་གནང་། རྩེད་མོ་སོང་ཨ་འདྲ་བྱས་ནས་པཎ་ཆེན་རིན་པོ་ཆེ་ཡར་གཟིམ་ཤག་ལ་ཡར་ཕེབས། ཨ་ནི་དགོང་མོ་གཟིམ་ཁུག་ནས་ཕྱི་ཉིན་མ་ད་ཨ་ནི་གཟིམ་ད་སྔ་པོ་ནམ་རྒྱུན་ཡིན་ན་ཁོང་རང་ཡར་སྔ་པོ་བཞེངས་ཞལ་ཐང་གསུང་ཡ་ད་དེ་འདྲ་གནང་གི་ཡོད་རེད། སྒོམ་རྒྱག་ཡ་ད་དེ་འདྲ་དེ་གནང་གི་ཡོད་མ་རེད་ད། ད་མེད་དུས་ཞབས་ཞུ་བ་དུ་སུ་འགྲོ་དུས་པཎ་ཆེན་རིན་པོ་ཆེ་བྱོན་བཞག་ཚར་རེད། དེ་འདྲ་གི་གློ་བུར་ཅིག་ལ་བྱོན་བཞག་པ་རེད། དེ་འདྲ་ཡིན་པ་ཡིན་ཙང་གཞུག་ལ་ད་ག་རེ་ལབ་དགོས་རེད་ཟེར་ན་པཎ་ཆེན་རིན་པོ་ཆེའི་སྐུ་མདོག་དེ་ཚོ་ཡང་ཏོག་ཙམ་ནག་པོ་ཆགས་ཡོད་པ། ཨ་ནི་སྐུ་བྱོན་བཞག་ཚར་རྗེས་ལ་ཤངས་ཀྱི་ཁྲག་དང་དེ་འདྲ་དོན་ཡོད་པ། དེ་འདྲའི་གནས་ཚུལ་མང་པོ་བཤད་དགོས་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་གྱི་ཁོང་སྐུ་གཤེགས་སྟངས་དེ་ད་ག་སེ་གཤེགས་མ་ཡིན་པ། ད་དུག་དང་འབྲེལ་བ་ཡོད་པའི་གི་དོགས་གཞི་དེ་ཤུགས་ཆེན་པོ་ཡོད་བསྡད་ཡོད་རེད། དེ་ཁྱོད་རང་ཚོ་ངེས་པར་དུ་སེམས་ལ་ཉར་དགོས་ཡ་གི་གནས་ཚུལ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་ད་ཕྱི་ལོ་1989ཟླ་བ་དང་པོའི་ཚེས་28ཞོགས་པ་ཐོ་རངས་ལ་ནི་ཁོང་སྐུ་བྱོན་ཏེ་གཤེགས་པ་རེད། སྐབས་དེ་དུས་ཁོང་དགུང་ལོ་ག་ཚོད་རེད་ཟེར་ན་དགུང་ལོ་51རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་གི་ཐོག་ནས་ངས་ཁྱོད་རང་ཚོ་ལ་པཎ་ཆེན་རིན་པོ་ཆེ་ད་སྐུ་འཁྲུངས་པ་ནས་བྱས་ནས་སྐུ་མ་གཤེགས་ཀྱི་བར་དུ་སྤྱི་ཡོངས་ཀྱི་མཛད་རིམ་དང་། ཨ་ནི་ལོ་ཚིགས་ག་རེ་ག་རེ་ལ་པཎ་ཆེན་རིན་པོ་ཆེ་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་མེད། ཨ་ནི་དེའི་སྐོར་དེ་ངས་དེ་གི་ངོ་སྤྲོད་ཞུས་ཟིན་པ་འདྲ་བོ་ཅིག་ཡིན། ད་དེ་ནི་ངེད་ཀྱི་འདིའི་ནང་ནས་གཙོ་བོ་གནད་དོན་གཙོ་བོ་གཅིག་ད་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་གི་ཐོག་ལ་ད་ཤུགས་ཞེ་པོ་ཅིག་བསྐྱོན་གནང་ཡོད་རེད། བོད་ཀྱི་སྐད་ཡིག་ཐོག་ལ་ཤུགས་སྐྱོན་ཟེར་དུས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་ཡ། དར་སྤེལ་ཡོང་ཡ། རྒྱུན་འཛིན་ཡོང་ཡ། བོད་ཀྱི་སྐད་ཡིག་ཉམས་མ་འགྲོ་བ། རྒྱ་ནག་གཞུང་གི་སྲིད་བྱུས་དེ་ག་རེ་ཟེར་ན་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཡ། བོད་པ་ཚོ་ཚང་མ་ནི་རྒྱ་མིའི་སྐད་ཡིག་བེད་སྤྱོད་གཏོང་མཁན་ཅིག་དང་རྒྱ་སྐད་རྒྱ་ཡིག་སྦྱང་མཁན་ཅིག་རྒྱ་སྐད་རྒྱ་ཡིག་བཀོལ་སྤྱོད་བྱེད་མཁན་དེ་འདྲ་ཅིག་བཟོ་ཡ་གི་འཆར་གཞི་རེད་བ། དེ་འདྲ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་ད་དེ་ལ་ཁ་གཏད་གནང་བྱས། ཨ་ནི་ང་ཚོ་བོད་པ་བོད་མི་རིགས་གསོན་གནས་བྱས། བོད་མི་རིགས་ང་ཚོ་བོད་མི་རིགས་རང་གི་ངོ་བོ་ལ་གནས་དགོས་པ་ཡིན་ན་ཡོད་ན་མེད་ན་གཅིག་དེ་ང་ཚོ་སྐད་ཡིག་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྐད་ཡིག་སྲུང་སྐྱོབ་ཡོང་ཡག་ཆེད་དུ་ད་པཎ་ཆེན་རིན་པོ་ཆེས་ཕྱག་ལས་གལ་ཆེ་ཤོས་དང་གཙོ་བོ་གཅིག་དེ་གནང་ཡོད་རེད། དེ་ཡིན་པ་ཡིན་ཙང་ད་འདི་ནི་ང་ཚོས་བསླབ་བྱ་ཟེར་ན་རེད། ང་ཚོས་ཧ་གོ་དགོས་ཡ་ཟེར་ན་རེད། ང་ཚོས་ཀྱི་ཉམས་ལེན་བྱེད་དགོས་ཡ་ཟེར་ན་རེད། ང་ཚོས་སེམས་པའི་ནང་ལ་ཉར་དགོས་ཡ་དེ་ག་རེ་ཟེར་ན། ང་ཚོ་བོད་མི་རིགས་ལ་དེ་འདྲའི་གི་བཀའ་དྲིན་ཆེན་པོ། དེ་འདྲའི་གི་ཐུགས་རྗེ་བྱིན་རླབས་ཆེན་པོ། ང་ཚོའི་ཐོག་ང་ཚོའི་ཆེད་དུ་དེ་འདྲའི་གི་སྐུ་ལས་ཆེན་པོ་བསྐྱོན་གནང་མཁན། མཐའ་མ་ཁོང་གི་སྐུ་སྲོག་ཡིན་པ་ཡིན་ན་ང་ཚོའི་ཆེད་དུ་ཤོར་སོང་མཁན་གྱི། ད་ང་ཚོ་བོད་ཀྱི་བླ་མ་དང་པོ་དེ་རྩ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་བྱས། གཉིས་པ་དེ་པཎ་ཆེན་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་བླ་མ་རྩ་ཆེན་པོ་དེ་ང་ཚོ་ལ་བརྡ་ལན་ཡང་ན་ཤུལ་བཞག་ཁོང་གིས་ག་རེ་གནང་ཟེར་ན། ང་ཚོ་བོད་ཀྱི་སྐད་ཡིག་རྒྱུན་འཛིན་བྱེད་ཤོག་སྲུང་སྐྱོབ་བྱེད་ཤོག་དེ་ཉམས་གཅིག་མ་བཞག་ཟེར་ཡ་གི་ད་ཁོང་གི་ཕྱག་ལས་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད་ད། པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་ཐོག་ལ་བཀའ་སློབ་གནང་བཞག་ཡ་བཀའ་སློབ་དཔེ་མང་པོ་ཡོད་རེད། ད་དེ་གི་ནང་ལོགས་ནས་བཀའ་སློབ་སྐད་གྲགས་ཆེ་ཡ་ཅིག་ག་རེ་རེད་ཟེར་ན། ཨ་ནི་ཁྱོད་རང་གི་བོད་ཆས་མ་གོན་ན་ཆོག་གི་རེད། བོད་ཆས། ཁྱོད་རང་གི་བོད་སྐད་མ་ཤེས་ན་ཡང་ཆོག་གི་རེད། ཁྱོད་རང་གི་ཤ་དང་རུས་པ་ཇི་ལྟར་བྱེད་ཀྱི་ཡིན་ཟེར་གྱི་བཀའ་གནང་བ་རེད། དེ་བྱེད་དུས་ང་ཚོ་བོད་པ། ང་ཚོའི་ཤ་ཁྲག་རུས་གསུམ་ཚང་མ་བོད་པ་རེད་བ། བོད་ནས་བྱུང་གི་བོད་གངས་ཅན་པའི་ཤ་ཁྲག་རུས་གསུམ་ཅིག་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་མ་ཤི་བར་དུ་འགྱུར་བ་གཏོང་ཡ་ཡོད་མ་རེད། མེད་པ་ཡིན་ཙང་ཁྱོད་ཤ་ཁྲག་རུས་གསུམ་དེ་འགྱུར་བ་གཏོང་རྒྱུ་མེད་པ། བོད་པ་ཡིན་པ་འགྱུར་བ་གཏོང་རྒྱུ་མེད་པ་ནང་བཞིན། ཨ་ནི་ཁྱོད་རང་གི་སྐད་དང་ཡི་གེ་དེ་ཡང་ཁྱོད་རང་གི་བདག་པོ་རྒྱག་དགོས་རེད་གསུང་ཡ་གི་ད་དོན་དག་གཙོ་བོ་དེ་རེད། དེ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་བོད་ཀྱི་ས་ཁུལ་དེ་འདྲ་ལ་ཕེབས་ཡོང་བའི་སྐབས་ལ། ད་ས་ཁུལ་དེའི་བོད་པ་དེ་ཚོ་གི་ཅིག་མིང་དེ་ཚོ་སྔས་མ་ཡིན་ན་ད་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་བྱས་ནས། དཔེར་ན་ང་ཚོ་སྤྱིར་བཏང་བོད་པ་མིང་ལ་བློ་བཟང་བཀྲ་ཤིས་ཚེ་རིང་། ད་ང་ཚོ་བོད་པ་མིང་ཡོད་རེད་བ། དེ་འདྲ་མ་བཏགས་པ་བྱས་ནས་ཁ་ཤས་ཁ་ཤས་རྒྱ་མིའི་མིང་བཏགས་ཡ། ད་ག་ནང་བཞིན་བོད་པ་ཚོ་རྒྱ་མིའི་གི་དུག་ལོག་གོན་ཡ། དེ་འདྲ་བྱེད་དུས་པཎ་ཆེན་རིན་པོ་ཆེ་ས་ཆ་དེ་ལ་ཕེབས་འོང་ན་ཁ་ཐུག་ཁོ་རང་བཀའ་བཀྱོན་གནང་གི་ཡོད་རེད་ད། ཁྱོད་རང་ཚོ་བོད་ཆས་མ་གོན། བོད་སྐད་མ་ཤེས་ན་ང་ཚོ་རྩ་ནས་ཡོང་མི་དགོས་ཟེར། ཨ་ནི་ཁྱོད་རང་ཚོ་བོད་པ་གི་ད་བོད་པ་གི་ལས་བྱེད་ད་ཅིག་འགོ་ཁྲིད་མཁན་དེ་འདྲ་གི་དེ་བྱེད་དགོས་རེད། དེ་ཅིག་ཁྱོད་རང་ཚོ་བོད་པའི་ལས་བྱེད་མ་རེད་ཟེར། ཁྱོད་རང་ཚོ་མི་རིགས་ས་གནས་རང་སྐྱོང་གི་ལས་བྱེད་ཡིན་པ་ཡིན་ཙང་། མི་རིགས་ས་གནས་རང་སྐྱོང་ལ་སོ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 ་གི་མི་རིགས་ཀྱི་ཁྱད་ཆོས་ཚང་བ་ཅིག་དང་སོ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 ་གི་ཁྱད་ཆོས་འབུར་དུ་ཐོན་པ་ཅིག་དགོས་ཀྱི་ཡོད་རེད། དེ་ཁྱོད་ཚོ་ལ་མི་འདུག་གསུངས་ནས་བཀའ་བཀྱོན་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་པཎ་ཆེན་རིན་པོ་ཆེ་ས་ཆ་ག་བ་ལ་ཕེབས་སོང་བ་ཡིན་ན། བོད་སྐད་བོད་ཡིག་ཡག་པོ་མེད་པ་དང་ཉམས་ཆག་ཤོར་ཡོད་པ་དང་། བོད་ཀྱི་ཆོས་ལུགས་དང་དེ་ཚོ་ཡག་པོ་ཅིག་ བེད་སྤྱོད་གཏོང་མེད་པ་གོ་མེད་པ་དེ་འདྲའི་ཁོང་གིས་མཐོང་བ་ཡིན་ན་གང་ལྟར་བཀའ་བཀྱོན་གནང་གི་ཡོད་རེད་ད། དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་པཎ་ཆེན་རིན་པོ་ཆེ་གིས་དེ་འདྲ་ཅིག་ག་རེ་བྱས་གནང་གི་ཡོད་ཟེར་ན། ང་ཚོ་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་དེ་བདག་པོ་རྒྱག་དགོས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གཟིགས་ནས་ནི་པཎ་ཆེན་རིན་པོ་ཆེས་བཀའ་བཀྱོན་གནང་གི་ཡོད་རེད་བ། སྤྱིར་བཏང་ང་ཚོ་དཔེར་ན་ཕ་མ་གཅིག་གིས་ང་ཚོ་ལ་བཀའ་བཀྱོན་གནང་ན་ཏོག་ཙམ་གནས་ཚུལ་ཛ་དྲག་པོ་ཅིག་མ་སླེབས་ན་དོན་དག་ཆུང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 ་ལ་ཕ་མས་ང་ཚོ་ལ་བཀའ་བཀྱོན་གནང་གི་མ་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གིས་དེ་གི་གནས་ཚུལ་དེ་ཛ་དྲག་པོ་ཡིན་པ་མཁྱེན་པའི་ཐོག་ནས་ང་ཚོ་ལ་བཀའ་བཀྱོན་གནང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ང་ཚོ་ལ་ད་ང་ཚོ་བཙན་བྱོལ་ལ་ཡོང་མཁན་ཚོ་ལ་ང་ཚོ་ལ་འགན་ག་རེ་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ད་གཞུང་དུ་གཤེགས་ཚར་བ་རེད། ཁོང་གིས་ང་ཚོའི་ཆེད་དུ་སྐུ་ལས་དེ་འདྲའི་རྒྱ་ཆེན་པོ་ཅིག་བསྐྱོན་གནང་ཡོད་རེད། ད་ང་ཚོ་ལ་ལས་འགན་ག་རེ་ཡོད་རེད་ཟེར་ན། ང་ཚོ་པཎ་ཆེན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་གྱི་ཨ་ནི་ང་ཚོ་སོ་སོ་སྐད་ཡིག་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ཁྱོད་རང་ཚོ་སློབ་ཕྲུག་ད་ལྟ་འདི་ལ་བཞུགས་མཁན་ཡིན་པ་ཡིན་ནའང་མ་འོངས་པ་ན་ཁྱོད་རང་ཚོ་བོད་པ་ཕན་ཚུན་སུ་ཐུག་པའི་སྐབས་ལ་ཡིན་པ་ཡིན་ནའང་བོད་སྐད་བཤད་ཡ། ཨ་ནི་ཕན་ཚུན་གཅིག་གཅིག་ལ་ང་ཚོས་འཕྲིན་ཐུང་དེ་འདྲའི་ད་མེ་སེན་ཇར་ཟེར་ན་རེད། གང་ལྟར་ཡི་གེ་དེ་འདྲ་བསྐུར་བའི་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོས་བོད་ཡིག་བསྐུར་ཡ། ད་ནང་བཞིན་ཁྱོད་རང་ཚོའི་ངོ་དེབ་ཨིན་སི་ཊ་གྷ་རམ་ད་ག་རེ་ཡིན་པ་ཡིན་ན་སོ་སོ་སྤྱི་ཚོགས་དྲ་རྒྱ་ག་རེ་ཅིག་བེད་སྤྱོད་གཏོང་གི་ཡོད་པ་ན་མིང་བོད་ཡིག་བྲིས་ཡ་དཔེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཁ་ཤས་དབྱིན་ཇི་ནས་ཀོ་རི་ཡའི་ཡི་གེ་དེ་འདྲ་བྲིས་ཀྱི་འདུག་བ། ཀོ་རི་ཡའི་ཡི་གེ་དེ་ང་ཚོ་སོ་སོའི་ཡི་གེ་མ་རེད་བ་ཡ། ང་ཚོ་སོ་སོའི་ཡི་གེ་བྲི་དགོས་ན་སོ་སོའི་དངོས་གནས་བོད་ཡིག་བྲིས་ད་དབྱིན་དཔེ་ཚ་བོ་འདུག་བ། དེ་ཚོ་བུ་མོ་མང་པོ་བུ་དང་བུ་མོ་ལོ་ཆུང་ཆུང་མང་པོ་ཅིག་དབྱིན་ཇི་ནས་སོ་སོའི་བོད་ཡིག་བྲི་གི་འདུག་བ། དཔེ་ཡག་པོ་རེད་ད་དེ། དངོས་གནས་རེད་ད། ང་ཚོའི་ངོ་བོ་མཚོན་ཐུབ་ཡ་མི་རིགས་གཞན་པ་ཅིག་ལ་ང་ཚོས་དང་པོ་མཚོན་ཐུབ་ཡ་བསྟན་ཐུབ་ཡ་དེ་ག་རེ་ཟེར་ན་སོ་སོའི་སྐད་ཡིག་དེ་རེད། ང་ཚོས་ཁ་ནས་བོད་སྐད་བཤད་ཡ། ཨ་ནི་ང་ཚོས་ལག་ལེན་གྱི་ཐོག་ལ་བོད་ཡིག་བཀོལ་སྤྱོད་བྱེད་ཡ། ཨ་ནི་དཔེར་ན་མ་འོངས་པ་ན་ཁྱོད་རང་ཚོ་ཟ་ཁང་ཚོང་ཁང་མགྲོན་ཁང་། ཨ་ནི་སོ་སོའི་དཔེར་ན་ཅིག་སྐྲ་བཟོ་བཅོས་བྱེད་ས། ཨ་ནི་ཅིག་སེན་མོ་རྩི་གཏོང་ས། ད་ག་རེ་འདྲ་བོ་ཅིག་ཁྱོད་རང་བཟུང་བ་ཡིན་ན་ཡིན་གཅིག་མིན་གཅིག་ཁྱོད་རང་སྒོ་བྱང་གི་ཐོག་ལ་བོད་ཡིག་བྲི་དགོས། དེ་པཎ་ཆེན་རིན་པོ་ཆེས་བཀའ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གི་ཐོག་ལ་བཀའ་སློབ་ཞེ་པོ་གནང་ཡོད་རེད། དེ་གི་ཐོག་ལ་སྒོ་བྱང་དང་དེ་འདྲའི་ཐོག་ལ་བོད་ཡིག་བྲི་དགོས་ཡ་དེ། དཔེ་རྩ་ཆེན་པོ་རེད། དེ་ང་ཚོའི་སེམས་ནང་ལ་ངེས་པར་དུ་ཉར་དགོས་རེད། ང་ཚོ་དབྱིན་ཇི་མ་རེད། ང་ཚོ་དབྱིན་ཇིའི་སྐད་ཡིག་གིས་ང་ཚོའི་ཚབ་མཚོན་ཐུབ་ཀྱི་མ་རེད། རྒྱ་གར་གྱི་ཧིན་དི་གི་སྐད་ཡིག་གིས་ང་ཚོ་མཚོན་ཐུབ་ཀྱི་མ་རེད། དེ་ནང་བཞིན་རྒྱ་མིའི་སྐད་ཡིག་དང་ཅིག་ཧྥ་རན་སི་སྐད་ཡིག་ག་རེ་ཡིན་པ་ཡིན་ནའང་ང་ཚོ་བོད་པའི་ངོ་བོ་རྩ་ནས་མཚོན་ཐུབ་ཀྱི་མ་རེད། ང་ཚོའི་ངོ་བོ་མཚོན་ཐུབ་མཁན་གྱི་ཡི་གེ་དེ་ང་ཚོའི་སྐད་ཡིག་དེ་རེད། དེ་བྱེད་ཙམ་པ་ལ་ངེས་པར་དུ་སོ་སོ་གི་བོད་སྐད་བཤད་ཡ། བོད་ཡིག་འབྲི་ཡ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོས་བོད་ཡིག་བྲིས་པའི་སྐབས་ལ་བོད་ཡིག་གི་ནང་ལོགས་ལ་ཏོག་ཙམ་དག་མི་དག་དང་ཅིག་ག་ལབ་དགོས་རེད། ད་ཅིག་ང་ཚོས་དག་ཆ་ཏག་ཏག་མེད་པ་འདྲ་བོ་དེ་འདྲ་ག་རེ་བྱུང་བ་ཡིན་ན་དེ་གནད་འགག་ག་གུ་ཞིག་ཡོད་མ་རེད། དང་ཤོས་ཁྱོད་རང་གི་ནོར་བ་ཡིན་ན་རེད། དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་ཡིག་བྲི་དགོས་དཔེ་གལ་ཆེན་པོ་རེད། ད་འདི་དང་འབྲེལ་བའི་ཐོག་ནས་ངས་ཁྱོད་རང་ཚོ་ལ་བོད་ནང་གི་ད་ལྟའི་སྐད་ཡིག་གི་གནས་སྟངས་ཏོག་ཙམ་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་ནག་གཞུང་ག་རེ་བྱེད་དགོས་རེད་ཟེར་ན། བཅའ་སྡོད་སློབ་གྲྭ་ཟེར་ཡ་ཅིག་བཙུགས་ཡོད་རེད། བཅའ་སྡོད་སློབ་གྲྭ། བཅའ་སྡོད་སློབ་གྲྭ་ཟེར་ན་ད་ག་རེ་ལབ་ན། སྤུ་གུ་ཆུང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 ་ད་ལོ་3་4་5་6་7་8་དེ་འདྲ་ཡིན་མཁན་ཚང་མ་དེ་ནང་ལ་བླུགས་བཞག་དགོས་རེད། ད་ཁོ་ཚོ་དེ་ནང་ལ་བླུགས། ཕ་མ་ལ་ཐུག་མ་བཅུག་ཕ་གིའི་ནང་ལ་རྒྱ་ཡིག་རྒྱ་སྐད་རང་བསླབ། ལོ་1་གི་ནང་ལ་སྤུ་གུ་དེ་ཚོ་ཕ་མ་ལ་ཐུག་ཡ་ཉི་མ་1་མ་གཏོགས་དུས་ཚོད་ཡོད་མ་རེད། ལོ་1་གི་ནང་ལ་སྤུ་གུ་ལོ་5་6་7་ཡིན་མཁན་དེ་ཚོ་ཕ་མ་ལ་ཐུག་ཡ་ཉི་མ་1་མ་གཏོགས་མེད་ན་ད་ག་འདྲ་འདྲ་བོ་རེད་ད་དེ། ཕལ་ཆེར་བཙོན་ཁང་བཟོ་འདྲ་བོ་ཅིག་རེད་ད། དེ་འདྲའི་གི་ཀླད་པ་བཀྲུ་ཡག་གི་ལས་ཀ་ཤུགས་ཆེན་པོ་ཅིག་སྤེལ་དགོས་རེད། དེ་གི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་ག་ཚོད་ཡོད་རེད་ཟེར་ན། བོད་པའི་སྤུ་གུ་ས་ཡ་1་ལྷག་ཡོད་རེད། དེ་འདྲའི་གི་ཛ་དྲག་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་བསམ་བློ་ཅིག་གཏོང་ན་ང་ཚོའི་སྐད་ཡིག་སོ་སོ་གི་བདག་པོ་རྒྱག་ཡ་ལ་ག་ཚོད་གལ་ཆེན་པོ་ཆགས་ཤག་ད། ང་ཚོ་ཕྱི་ལོགས་ལ་ང་ཚོ་སོ་སོ་སྐད་ཡིག་ང་ཚོ་བདག་པོ་མ་བརྒྱབ་ན་མ་གཏོགས་ཁྱོད་སོ་སོ་སྐད་ཡིག་སོ་སོ་བདག་པོ་བརྒྱབ་ཆོག་གི་མ་རེད་ཟེར་ནས་ང་ཚོ་ལ་བཤད་ཡོང་མཁན་སུ་གཅིག་མི་འདུག་བ། ཡིན་ནའང་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་བོད་པའི་སློབ་ཕྲུག་འདི་འདྲ་དཔེར་ན་ཁྱོད་ཚོ་སློབ་ཕྲུག་ཕན་ཚུན་འཛོམས་པའི་སྐབས་ལ་ཁྱོད་ཚོ་གཅིག་གཅིག་བོད་སྐད་བཤད་པ་ཡིན་ན་དགེ་རྒན་རྫོགས་ཀྱི་རེད་ད། དེ་བརྙན་ཐུང་ན་ནིང་ཁྱོད་ཚོས་མཐོང་སོང་བ། བརྙན་ཐུང་མང་པོ་ཡོད་རེད། སྤུ་གུ་གཅིག་ཡར་ལོངས་རྫོགས་འདུག་བ། སྲང་ལམ་གཅིག་དཀྱིལ་མ་ལ་རྫོགས་འདུག་བ། ཁོ་ག་རེ་བྱས་རྫོགས་ལབ་དུས་ཁོ་བོད་སྐད་རྒྱག་རེད། བོད་པ་ཕན་ཚུན་བོད་སྐད་རྒྱག་པའི་རྒྱུ་མཚན་ལ་བལྟས་ཀྱི་དགེ་རྒན་རྫོགས་བ། ང་ཚོའི་སྐད་ཡིག་གི་གནས་སྟངས་དེ་འདྲ་གི་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་ད། ཁ་སང་ཉེ་ཆར་རང་ད་ལྟ་བོད་ནང་ནས་གཅིག་བྱས་ན་ཁྱོད་རང་ཚོས་དེ་གི་བརྙན་ཐུང་མཐོང་ཡོད་ཀྱི་རེད། བསམ་གཏན་ལྷ་མོ་ལབ་མཁན་བུ་མོ་ཆུང་ཆུང་ཅིག་མོ་རང་ཕལ་ཆེར་ལོ་21་22་དེ་འདྲ་ཅིག་རེད། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་ལབ་ནས་མོ་རང་མིག་ཆུ་གཏོང་གི་གཏོང་གི་སྐད་ཆ་བཤད་སོང་བ། དེ་ད་ལྟ་བོད་ནང་ལ་ད་སྐད་གྲགས་ཞེ་པོ་ཅིག་འགྲོ་རེད། ད་ལྟ་མོ་གི་པར་ཨ་ནི་ང་ཚོས་ད་འོག་འཇུག་དང་ཅིག་འདི་འདྲའི་ཐོག་ལ་པར་བྲིས་ཡ། ད་ག་ནང་བཞིན་མོ་ལ་སྙན་ངག་བྲིས་ཡ། ད་ག་ནང་བཞིན་མོ་རི་མོ་བྲིས་ཡ། ད་ག་ནང་བཞིན་མོ་ལ་གཞས་དང་དེ་འདྲའི་ཐོག་ནས་མོ་ལ་བསྟོད་པ་བྱས་ཡ་དེ་འདྲ་ཞེ་པོ་བྱུང་རེད། གང་ལྟར་བུ་མོ་དེ་གིས་སྐད་ཆ་རྡོག་རྡོག་ག་རེ་བཤད་ཟེར་ན་ང་ཚོ་བོད་ཀྱི་སྐད་ཡིག་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་གི་འདུག་ཨ་ནི་དེ་ང་ཚོ་འགྲིག་གི་མི་འདུག་ཟེར་ནས་མིག་ཆུ་གཏོང་བ་རེད། མོ་གིས་དེ་ག་རེ་བྱས་ནས་གཏོང་རེད་ཟེར་ན། རྒྱ་ནག་གཞུང་གིས་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ། ཨ་ནི་བོད་སྐད་བོད་ཡིག་བེད་སྤྱོད་གཏོང་མ་ཆོག་པ། ད་ག་ནང་བཞིན་སློབ་གྲྭ་གི་ནང་ལོགས་ལ་ཁྱོད་རང་བོད་ཡིག་ག་ཚད་ཡག་པོ་ཤེས་ན་བརྒྱ་ཆ་ཡོད་མ་རེད། ད་ཁྱོད་རང་ལ། སྤྱིར་བཏང་ང་ཚོ་སློབ་ཚན་གཅིག་ལ་ཡག་པོ་ཤེས་པ་ཡིན་ན་ཡིག་ཚད་གཏོང་བ་ཡིན་ན་དེ་ལ་བརྒྱ་ཆ་རག་གི་རེད་བ། ད་བོད་ཡིག་ལ་བརྒྱ་ཆ་མ་རག་མཁན་བཟོས་ཀྱི་རེད་ད། བརྒྱ་ཆ་50་ཙམ་ཅིག་མ་གཏོགས་རག་གི་མ་རེད། བརྒྱ་ཆ་70་ནས་50་ནས་དེ་འདྲ་ཅིག་མ་གཏོགས་རག་གི་མ་རེད་ད། བརྒྱ་ཆ། དེ་འདྲ་ཡིན་པ་ཡིན་ཙང་ད་བརྒྱ་ཆ་མང་པོ་མ་གཏོགས་མ་རག་ན་ཡི་གེ་སྦྱོང་དགོས་ཡ་མི་འདུག་དེ་འདྲའི་རྒྱུ་མཚན་ལ་བརྟེན་གྱི་ད་སྤུ་གུ་དེ་ཚོ་ནང་ཤུགས་རྐྱེན་ཐེབས་ཡག་ཆེད་དུ་རྒྱ་ནག་གཞུང་གི་སྲིད་ཇུས་དེ་བཟུང་གི་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་ད་མུ་གེ་ག་རེ་ལབ་རེད་ཟེར་ན། ང་ཚོའི་བོད་ཀྱི་སྐད་ཡིག་སྦྱོང་ཡ་དེ། ང་ཚོ་བརྒྱ་ཆ་གཅིག་རག་ཡག་ཆེད་དུ་མ་རེད། བོད་ཀྱི་སྐད་ཡིག་དེ་ང་ཚོ་ཚང་མའི་ཤ་དང་རུས་པའི་གསེང་ལ་ཟུག་ཡོད་རྒྱུ་ཅིག་རེད་ཟེར་ནས་མོས་སྐད་ཆ་དེ་བཤད་པ་རེད། ད་དོན་དག་རྡོག་རྡོག་སྐད་ཆ་དེ་བཤད་པ་རེད། དེ་བཤད་ནས་མོ་རང་ངུ་གི་ངུ་གི་སྐད་ཆ་དེ་བཤད་པ་ཡིན་ཙང་དེ་སྐད་གྲགས་ཞེ་པོ་ཅིག་འགྲོ་རེད། དེ་འདྲ་ཡིན་ཙང་དེ་གི་གཙོ་བོ་ག་རེ་མཚོན་གྱི་རེད་ཟེར་ན། ད་ལྟ་བོད་ནང་ལོགས་ལ་སྐད་ཡིག་གི་གནས་སྟངས་དེ་ཧང་སང་ཡག་གི་ཛ་དྲག་པོ་དང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གསལ་སྟོན་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་ད་ང་ཚོ་ཚང་མས་སེམས་ལ་ཉར་དགོས་ཡ་དོན་དག་གལ་ཆེན་པོ་ཅིག་ཆགས་དགོས་རེད། ད་ག་ནང་བཞིན་ད་ང་ཚོ་བཙན་བྱོལ་ཁྱོད་རང་ཚོ་ཚང་མ་བཙན་བྱོལ་ནང་འདི་ལ་སྐྱེས་རྒྱུ་རེད། སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1962་ནས་བྱས་ནས། ཨ་ནི་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས་ཡ། བོད་སྐད་ཀྱི་ནང་ལོགས་ལ་ང་ཚོ་སྐད་ཡིག་གཞན་པ་དེ་འདྲ་སྤྲད་སྤྲད་གཏོང་མི་ཉན་བ་བཀའ་སློབ་62་ནས་གནང་ཡོད་རེད། ཕྱི་ལོ་1962་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་གཉིས་གསུམ་གྱི་རྗེས་ལ་རེད་བ། ད་ལྟ་ཡིན་པ་ཡིན་ནའང་། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་པ་ཚོ་ཐུག་པའི་སྐབས་ལ། ལྷག་པར་དུ་སློབ་ཕྲུག་དང་ཅིག་ལོ་ཆུང་བ་དེ་ཚོ་ཐུག་པའི་སྐབས་ལ་ཁྱོད་རང་ཚོ་བོད་ཡིག་ཡག་པོ་སྦྱོང་ཤོག་བོད་སྐད་ཡག་པོ་བདག་པོ་རྒྱབ་ཤོག་ཟེར་ནས་བཀའ་རྟག་པར་གནང་གི་འདུག་བ། དེ་ཡིན་པ་ཡིན་ཙང་ང་ཚོས་ད་སེམས་ལ་ངེས་པར་དུ་ཉར་དགོས་ཡ་དོན་དག་གལ་ཆེན་པོ་ཅིག་དེ་ཆགས་བསྡད་ཡོད་རེད་ཟེར་ནས། འོ་དེ་ཅིག་བཤད་ཡིན། ད་ག་ནང་བཞིན་དེ་ནི་པཎ་ཆེན་རིན་པོ་ཆེ་ད་ངས་གོང་དུ་ཞུས་པ་ནང་བཞིན་ད་བོད་ནང་ལོགས་ལ་ཚོང་དང་དེ་འདྲའི་གི་ཐོག་ལ་ལས་གྲྭ་བཙུགས་ཡ་དེ་གི་གཙོ་བོ་ད་བོད་ཀྱི་དཔལ་འབྱོར་ཡར་རྒྱས། དཔལ་འབྱོར་ཡར་རྒྱས་སོང་བ་ཡིན་ན་མི་རིགས་ཡར་རྒྱས་ཡོང་ཐུབ་ཀྱི་ཡོད་པ། མཐུན་རྐྱེན་བཟང་རུ་འགྲོ་གི་ཡོད་པ། ཨ་ནི་བོད་དབུལ་ཕོངས་ལས་གྲོལ་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ཁོང་གིས་དཔལ་འབྱོར་གྱི་ཐོག་ལ་ཕྱག་ལས་གཙོ་བོ་གཅིག་གནང་བ་རེད། གཞན་པ་དེ་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་པའི་གདུག་རྩུབ་ཅན་གྱི་སྲིད་ཇུས། དྲག་གནོན་བྱེད་པའི་སྲིད་ཇུས། དེ་འདྲའི་གི་སྲིད་ཇུས་དེ་ལ་ཁ་གཏད་བཅག་ནས་ཡིག་འབྲུ་10000་གི་ཨ་ནི་སྙན་ཞུ་ཕུལ་ཡ། དེ་ལ་བརྟེན་ནས་ཁོང་རང་བཙོན་འཇུག་བྱུང་ཡ། ཁོང་བཙོན་འཇུག་བྱུང་ནས་བཙོན་གྲོལ་ཐོབ་ཚར་བའི་རྗེས་ལ། སྤྱིར་བཏང་མི་གཅིག་དཔེར་ན་བཙོན་ཁང་ནང་བླུགས་བྱས། སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་ཅིག་བཏང་ནས་མར་གློད་ཚར་བའི་རྗེས་ལ་དེའི་ཐོག་ལ་ཡང་བསྐྱར་ལག་པ་འཆང་ནས་སྐད་ཆ་བཤད་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའང་པཎ་ཆེན་རིན་པོ་ཆེ་གིས་མུ་མཐུད་དུ་ནི་བོད་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱས། སྐུ་ལས་བསྐྱོན། རྒྱ་ནག་གཞུང་ལ་ག་རེ་སྐྱོན་བརྗོད་བྱེད་དགོས་ཡོད་པ་ན་སྐྱོན་བརྗོད་གནང་བྱས། མཐའ་མ་དེ་ཁོང་རང་སྐུ་སྲོག་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་ཅིག་གནས་སྟངས་དེ་འདྲའི་ཅིག་ཐོག་ནས་ད་སྐུ་གཤེགས་བཞག་སོང་བ་རེད། དེ་འདྲ་ཡིན་པ་ཡིན་ཙང་། པཎ་ཆེན་རིན་པོ་ཆེ་གིས་ང་ཚོ་བོད་མི་རིགས་ཆེད་དུ་མཛད་པ་འཕྲིན་ལས་སྐྱོང་ཡ་དེ་གསུམ་གྱི་ནང་ལ་སྡོམ་རྒྱག་ཆོག་གཅིག་སྐད་ཡིག་ཐོག་ལ་རླབས་ཆེན་གྱི་ཕྱག་ལས་གནང་ཡོད་པ། གཉིས་བོད་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་ཡ། བོད་པ་དེ་ཚོ་དཔལ་འབྱོར་གྱི་ཐོག་ལ་ཕྱུག་པོ་ཆགས་ཡ། ཨ་ནི་སོ་སོ་གི་མཐུན་རྐྱེན་བཟང་རུ་འགྲོ་ཡ། དེ་འདྲའི་ཐོག་ལ་ཕྱག་ལས་གཙོ་བོ་གཅིག་གནང་ཡོད་པ། གསུམ་པ་དེ་ཆབ་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་ལ་ཁ་རི་ཁ་ཐུག་གི་ཐོག་ནས་ད་གདོང་ལེན་བྱས་ནས། སོ་སོ་ལ་ཛ་དྲག་གི་གནས་ཚུལ་དཀའ་ངལ་ག་རེ་ཅིག་བྱུང་བ་ཡིན་ནའང་བློས་གཏོང་བྱས་པའི་ཐོག་ནས་བོད་མི་རིགས་ལ་བརྩེ་བ་དང་སྙིང་ཉེ་བའི་ཐོག་ནས་རླབས་ཆེན་གྱི་ཕྱག་ལས་གནང་ཡོད་པ། ད་དེ་གི་དོན་དག་གསུམ་དེ་ང་ཚོ་སྡོམ་རྒྱག་ན་འགྲིག་གི་ཡོད་རེད། གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ངེད་ཀྱིས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཨ་ནི་སྐད་ཆ་བཤད་དེ་དེ་ནས་མཚམས་བཞག་ན་འགྲིག་གི་འདུག་ཨ་ནི་ཡང་ངས་སྐད་ཆ་མང་པོ་ཞིག་བཤད་པ་ཡིན་ན། ཁྱོད་ཚོས་ཞེ་དྲག་ག་ལབ་དགོས་རེད། ད་ཀླད་པའི་ནང་འཛུལ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་ར། ཨ་ནི་ཡང་ཁྱོད་རང་ཚོས་ཡང་དེ་དང་འབྲེལ་བའི་ཨ་ནི་དྲི་བ་དྲིས་ལན། པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་དྲི་བ་དྲིས་ལན་ཡིན་ན་རེད། ཡང་ང་ཚོ་ཅིག་བོད་ཀྱི་སྐད་ཡིག་དང་འབྲེལ་བའི་དྲི་བ་དེ་འདྲ་ཡིན་པ་ཡིན་ན་རེད། ཨ་ནི་དེ་འདྲའི་དྲི་བ་ག་རེ་གནང་རྒྱུ་ཡོད་ན་དྲི་བ་གནང་ཤོག་ད་ནི་ང་རང་གང་ཤེས་པ་དེ་རྣམ་པ་ཚོ་ལ་ལན་ཕུལ་གྱི་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། དྲི་བ་དྲིས་དེ་ཡ།